ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་རྒྱ་རིགས་ནང་པ་གཙོ་བོར་གྱུར་པའི་ཆོས་ཞུ་བ་ཚོ་ལ་དབུ་མ་རྩ་བ་ཤེས་རབ་ཀྱི་ཆོས་འབྲེལ་དབུ་འཛུགས་གནང་བའི་གནས་ཚུལ་དང་། བོད་ཨ་མདོ་མགོ་ལོག་གི་ནང་ལ་བོད་མི་བུ་ཕྲུག་གཉིས་ཀྱི་ཕ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ། བོད་ཀྱི་རྩོམ་པ་པོ་ཏང་མིས་རྒྱ་གཞུང་གི་བཙོན་འཇུག་འོག་ནས་གློད་གྲོལ་བཏང་བའི་གནས་ཚུལ། དཀར་མཛེས་སུ་བོད་མི་པ་སངས་དབང་ཕྱུག་གིས་རྒྱ་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ། ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་མི་ལོ་45་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐོར་དང་། ཊི་སི་ཝིའི་བོད་ཕྲུག་ཁྱིམ་སྡེའི་སློབ་མ་ཚོས་སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཕུལ་བའི་གནས་ཚུལ་དང་། ཧོང་ཀོང་གཞུང་གིས་དམངས་གཙོ་དོན་གཉེར་བའི་མང་ཚོགས་སློབ་ཕྲུག་ཚོ་དང་མཉམ་དུ་གཞི་རྩའི་དགོས་འདུན་ཁག་གི་ཐོག་ལ་གྲོས་མོལ་བྱེད་རྒྱུར་མོས་མཐུན་བྱས་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཐའེ་ཝན་གྱི་རྒྱ་རིགས་ནང་པ་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་སྟོང་ཕྲག་བརྒལ་བ་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་ཆོས་འབྲེལ་གྱི་མཛད་འཕྲིན་ཞིག་དབུ་འཛུགས་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་10་པའི་ཚེས་6་གི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་ཕོ་བྲང་ནས་གདན་ཞུས་ཀྱིས་ཕེབས་ལམ་དུ། རྒྱ་རིགས་ཆོས་ཞུ་བ་དང་བོད་མི་དེ་བཞིན་ཕྱི་རྒྱལ་མི་རིགས་དད་ལྡན་པ་རྣམས་ཀྱིས་དད་གུས་ཆེན་པོས་ཕེབས་བསུ་ཞུས་ཏེ་ད་རེས། ཐའེ་ཝན་རྒྱ་རིགས་ནང་པ་ཚོས་གསོལ་འདེབས་བཞིན་ཉིན་གྲངས་བཞིའི་རིང་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཁྲིད་ཀྱི་ཆོས་འབྲེལ་དབུ་འཛུགས་མཛད་ཡོད་པ་རེད། ད་ད་རེས། ད་ལྟ་ཁྱེད་རང་ཚོ་རྒྱ་རིགས་ཚོ་ད་ཆོས་འབྲེལ་བྱེད་ཡ་དེ་རྩ་བ་ཤེས་རབ་ཡིན། དབུ་མ་རྩ་བ་ཤེས་རབ། ད་དེ་ཡང་ང་ཚོ་བོད་ཀྱི་ད་མཁས་པ་ཚོས་མཛད་བཞག་པའི་གཞུང་འདི་དེ་ག་ད་མི་པཎ་གྲུབ་གཞུང་ལ་གཏུགས་བཞག་པ་ཞིག་ད་ཆགས་བསྡད་ཀྱི་ཡོད་རེད། དེ་ཡང་སྐལ་ལྡན་ཆོས་ཞུ་བ་ཚོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་འདིར་ཆོས་འབྲེལ་མཛད་རྒྱུ་དབུ་མ་རྩ་བ་ཤེས་རབ་ཀྱི་གཞུང་འདི་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་ལ་དད་པ་དང་གོ་རྟོགས་ཐུབ་པ་མ་ཟད། རང་རང་སོ་སོའི་སེམས་རྒྱུད་ལ་འགྱུར་བ་ཏན་ཏན་ཡོང་ཐུབ་པ་ཞིག་ཡོང་གི་རེད་ཅེས་བཀའ་གནང་ཡོད་པ་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མ་རྩ་བ་ཤེས་རབ་ཀྱི་གཞུང་འདི་ནི་བོད་ཀྱི་ནང་ལ་མ་བྱུང་བའི་སྔོན་ནས་རྒྱ་ནག་ཏུ་རྒྱ་ཡིག་གི་ནང་ལ་ཡོད་མུས་ཡིན་པར་བརྟེན། རྒྱ་རིགས་ནང་པ་ཚོ་ལ་དམིགས་བསལ་གྱི་དགེ་མཚན་ཡོད་པ་ཞིག་རེད་ཅེས་བཀའ་གནང་ཡོད་པ་རེད། ད་རྩ་བ་ཤེས་རབ་མར་ཁྲིད་སྟོན་སྟངས་དེ་གོ་རིམ་འདི། སྔ་མོ་སྔ་མོ་སྔ་མོ་ད་ཕལ་ཆེར་ལོ་30་ལོ་30་ཙམ་གོང་ལ་རེད། མི་ཐེངས་མ་དང་པོ་འདི་མི་གི་ཨ་འདྲ་རྒྱ་གར་ལྷོ་ཕྱོགས་བློ་གསལ་གླིང་མི་གི་ཆོས་རའི་ནང་ལ་ཡ། དེ་དུས་ལོ་ག་ཚོད་ཡིན་ན། ལོ་ཕལ་ཆེར་ད་མང་པོ་ཕྱིན་ཚར་རེད། བློ་གསལ་གླིང་ཆོས་རའི་ནང་ལ་ཡ་དེ་དུས་རྒན་པད་མ་རྒྱལ་མཚན་ཡོད་རེད། རྒན་ཉི་མ་རྒྱལ་མཚན་བཞུགས་ཡོད་རེད། ཉི་མ་རྒྱལ་མཚན་དུས་ཕལ་ཆེར་དགྲ་ལྷ་བ་ཚུགས་ཡོང་ཡོད། མི་གི་འོ་ད་རྒན་པད་མ་རྒྱལ་མཚན་ལ་སོགས་པ་འོ་ད་དེ་དུས་དངོས་གནས་དྲང་གནས་ཀྱི་མཁས་པའི་དབང་པོ་ཚོ་མང་པོ་ཡོད་རེད་དེ་དུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ནང་ཆོས་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་པའི་རྒྱུ་མཚན་གཉིས་ཡོད་པའི་དང་པོ་དེ་ནི། དེ་སྔ་སྐབས་ཤིག་ལ་བོད་ཀྱི་ཆོས་དེ་ནང་ཆོས་མིན་པར་བླ་མ་ཡིན་ཙམ་མམ་བླ་མའི་ཆོས་ཞེས་ཟེར་སྲོལ་བྱུང་བ་འདི་ནི་དངོས་བདེན་མ་ཡིན་པར། རྩ་བའི་ས་དགེ་བཀའ་རྙིང་བཅས་དམིགས་བསལ་སྔགས་ཀྱི་རྒྱུད་སྡེ་མི་འདྲ་བ་དང་ཆོ་ག་ཕྱག་ལེན་མི་འདྲ་བ་ཡོད་ཀྱང་། གཞུང་ཆེན་13་གཙོས་པའི་མངོན་རྟོགས་རྒྱན་སོགས་ཚང་མའི་ཐུན་མོང་གི་གཞུང་ཆགས་ཡོད་པར་བརྟེན། བོད་བརྒྱུད་ནང་ཆོས་འདི་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཁྲུལ་བྲལ་མེད་པ་ཞིག་རེད་ཅེས་བཀའ་གནང་ཡོད་པ་རེད། དེར་བརྟེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ནང་ཆོས་དེ་མཁན་ཆེན་ཞི་བ་འཚོ་ནས་འགོ་འཛུགས་ཀྱིས་ནཱ་ལེནྡྲའི་ཆོས་བརྒྱུད་ཡིན་པ་དང་། རྒྱ་ནག་གི་ནང་ཆོས་ཡང་ནཱ་ལེནྡྲའི་ཆོས་བརྒྱུད་ཆགས་ཡོད་པར་བརྟེན། ཐོག་མའི་རྩ་བའི་འབྱུང་ཁུངས་སྟོན་པ་གཅིག་དང་ལྷག་པར་དུ་མགོན་པོ་ཀླུ་སྒྲུབ་ཀྱི་རྗེས་འཛིན་གཅིག་གྱུར་ཡིན་པར་ངོས་འཛིན་གྱི་ཐོག་ནས་ནང་པ་སངས་རྒྱས་པ་རྣམས་འཆམ་མཐུན་གནས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་གནང་ཡོད་པ་རེད། འཛམ་གླིང་ཤར་ནུབ་དང་འཛམ་གླིང་ལྷོ་བྱང་ཟེར་ནས། ཅེས་གང་ལྟར་ང་ཚོ་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ཁོར་ཡུག་གི་ཐོག་ནས་ཡིན་ནའི་རེད། ང་ཚོ་ཁོང་ལ་ད་རུག་རུག་བྱ་དུས་ཚོད་རེད་བ། ང་ཚོ་ཆོས་པ་ཚོས་རུག་རུག་བྱ་གི་དུས་ཚོད་ཅིག་ད་ཆགས་ཀྱི་ཡོད་རེད། ང་ཚོ་སངས་རྒྱས་པའི་ཆོས་བྱེད་མཁན་དེ་ཚང་ཚང་ཚོ་རུག་རུག་བྱ་དཔེ་གལ་ཆེན་པོ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཉི་མ་བཞིའི་ཆོས་འབྲེལ་འདི་ནི་ཐའེ་ཝན་གྱི་ནང་པ་རྒྱ་རིགས་ཚོས་གསོལ་འདེབས་ཞུས་པ་ཞིག་ཡིན་པ་དང་། ད་རེས་ཆོས་ཞུ་བའི་ཁོངས་སུ་ཐའེ་ཝན་གྱི་རྒྱ་རིགས་ཆོས་ཞུ་བ་800་ལྷག་ཙམ་དང་། རྒྱ་གར་གཙོས་པའི་ཕྱི་རྒྱལ་མི་རིགས་2000་ལྷག་ཙམ་དང་། བོད་མི་སེར་སྐྱ་བཅས་ཁྱོན་བསྡོམས་ཆོས་ཞུ་བ་4000་ལྷག་ཙམ་ཞིག་ཡོད་པ་རེད། བོད་ཀྱི་ནང་ལ་ཉེ་ཆར་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ་ཞིག་བྱུང་ཡོད་ཀྱང་། དེང་སྐབས་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་གནས་འཕྲིན་བརྒྱུད་ལམ་ཁག་གི་ཐོག་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པ་དང་། དེ་མིན་གྱི་རྒྱུ་མཚན་ཁག་ལ་བརྟེན་ནས་གནས་ཚུལ་དེ་ད་བར་འཛམ་གླིང་ཕྱི་ཕྱོགས་སུ་ཁྱབ་སྤེལ་བྱེད་མ་ཐུབ་པར་ལྷག་ཡོད་པ་རེད། དེ་ཡང་། གནས་ཚུལ་འདི་ཉེ་ཆར་ཕྱི་ཟླ་9་པའི་ཚེས་16་གི་ཉིན་མོ་ཨ་མདོ་མགོ་ལོག་བོད་རིགས་རང་སྐྱོང་ཁུལ་གྱི་དགའ་བདེ་རྫོང་གི་གཙང་སྐོར་ཞོལ་མ་གྲོང་རྡལ་དུ་བོད་མི་ལོ་ན་42་སོན་པ་དཀོན་མཆོག་ཞུ་བ་ཡིས་ས་གནས་བདེ་འཇགས་ཉེན་རྟོག་པའི་ལས་ཁུངས་ཤིག་གི་ཉེ་འཁྲིས་སུ་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱེད་པའི་སྐབས་དེར། ཉེ་འགྲམ་གྱི་བོད་མི་རྣམས་ཀྱིས་ཁོང་གི་ལུས་ཐོག་ཏུ་འབར་བཞིན་པའི་མེ་ལྕེ་དེ་བསད་དེ་སྨན་ཁང་ཞིག་ཏུ་ཛ་དྲག་མྱུར་སྐྱོབ་བྱེད་བཞིན་ཡོད་འདུག་ ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གནས་ཚུལ་དེ་ཐོག་མར་སྤེལ་དོན་ལྟར་བྱས་པ་ཡིན་ན། བོད་མི་དཀོན་མཆོག་གི་རང་ལུས་མེར་སྲེག་གི་གནས་ཚུལ་དེ་ཉེ་ཆར་ཕྱི་ཟླ་10པའི་ཚེས་4རེས་གཟའ་སྤེན་པའི་བར་དུ་ཕྱིར་བསྒྲགས་བྱེད་མ་ཐུབ་པའི་རྒྱུ་མཚན་གཙོ་བོ་དེ་ནི། རྒྱ་ནག་གཞུང་གིས་རང་ལུས་མེར་སྲེག་གི་གནས་ཚུལ་འདི་རིགས་བྱུང་བའི་སྐབས་ལ་དམིགས་བསལ་ས་གནས་སུ་གནས་འཕྲིན་བརྒྱུད་ལམ་ཁག་ཐོག་ལ་དམ་དྲག་བཀག་སྡོམ་ཤུགས་ཆེ་བྱེད་ཀྱི་ཡོད་པའི་རྐྱེན་གྱིས་ཡིན་སྲིད་པ་དང་། དེ་བཞིན་ས་གནས་བོད་མི་ཚོས་གལ་སྲིད་དཀོན་མཆོག་ལགས་གསོན་པོར་འཚོ་ཐུབ་ཚེ། རྒྱ་མིའི་བདེ་འཇགས་ཉེན་རྟོག་པས་ཁོང་བཙན་ཁྲིད་བྱེད་སྲིད་པའམ། ཡང་ན་ཁོང་ལ་རོགས་རམ་བྱེད་མཁན་ཚོར་ཡང་ཉེན་ཁ་ཆེན་པོ་ཡོད་སྲིད་པའི་འཇིགས་སྣང་བློ་འཚབ་ལ་བརྟེན་ནས་ཁོང་སྨན་བཅོས་གང་དུ་བྱེད་ཀྱི་ཡོད་སོགས་ཀྱི་གནས་ཚུལ་དེ་དག་སྐོར་ལ་གསང་རྒྱ་བྱེད་དགོས་ཆགས་ཡོད་ཀྱང་། ཁོང་གི་ནང་མི་ཚོས་ཁོང་གསོན་པོར་འཚོ་བའི་རེ་བ་དེ་ཙམ་མེད་ལུགས་བརྗོད་ཀྱི་ཡོད་པ་རེད། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་འབྱུང་ཁུངས་ཀྱིས་བརྗོད་དོན་ལྟར་བྱས་པ་ཡིན་ན། བོད་མི་དཀོན་མཆོག་རང་ལུས་ལ་མེས་ཚིག་པའི་རྐྱེན་གྱིས་ན་ཟུག་ཆེན་པོ་མྱོང་བཞིན་ཡོད་ཀྱང་། ཁོང་གིས་རང་ཉིད་བོད་མི་རིགས་ཀྱི་དོན་དུ་རང་གི་ཚེ་སྲོག་བློས་གཏོང་བྱེད་རྒྱུའི་དམིགས་ཡུལ་དེ་འགྲུབ་མ་སོང་ཞེས་གདུང་སེམས་དྲག་པོས་མིག་ཆུ་འདོན་བཞིན་ཡོད་འདུག། གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། ད་རེས་ཕྱི་ཟླ་9པའི་ཚེས་16གི་ཉིན་མོ་བོད་མི་དཀོན་མཆོག་གིས་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་གནས་ཚུལ་དེ་བྱུང་བའི་རྗེས་སུ། རྒྱ་ནག་གཞུང་གིས་མགོ་ལོག་དགའ་བདེ་རྫོང་ས་ཁུལ་ཡོངས་ཀྱི་ནང་ལ་ལྟ་སྲུང་གི་པར་ཆས་བཙུགས་པ་སོགས་བྱས་ཏེ། མི་མང་གི་ཐོག་ལ་དམ་དྲག་ཇེ་ཆེར་བཏང་ཡོད་པ་རེད། 2009ཡི་ལོ་ནས་བཟུང་བོད་མི་130བརྒལ་བ་ཞིག་གིས་བོད་མིར་རང་དབང་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་སྐད་འབོད་བྱས་པའི་ཐོག་ནས། རྒྱ་ནག་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་གིས་རང་ལུས་མེར་སྲེག་དང་འབྲེལ་བའི་དོགས་གཞིའི་ཉེས་འཛུགས་ཀྱི་འོག་ལ་བོད་མི་མང་པོ་ཞིག་འཛིན་བཟུང་དང་ལོ་མང་གི་བཙོན་འཇུག་གི་ཁྲིམས་གཅོད་བཏང་བ་སོགས་བྱས་ཏེ། རང་སྲེག་ངོ་རྒོལ་གྱི་གནས་ཚུལ་འདིའི་རིགས་འགོག་ཐབས་སུ་བོད་མིའི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་དམ་དྲག་ཇེ་ཆེར་གཏོང་བཞིན་པའི་གནས་ཚུལ་རིམ་པ་ཞིག་ཐོན་བཞིན་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་རྩོམ་པ་པོ་སྟག་མིག་ལ་ལོ་4འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པའི་རྗེས་སུ། ཉེ་ཆར་ཁོང་བཙོན་འཇུག་གི་དུས་ཡུན་རྫོགས་ཏེ་གློད་གྲོལ་བཏང་ཡོད་པའི་སྐོར་ལ། ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། རྒྱ་ནག་གཞུང་གིས་རྒྱལ་ཁབ་མགོ་རྟིང་སློག་པའི་ལས་གཞི་བརྩམས་མཁན་གྱི་ནག་ཉེས་འོག་ལོ་ངོ་4འི་བཙོན་འཇུག་ཁྲིམས་ཐག་བཅད་པའི་སྐལ་བཟང་ཚུལ་ཁྲིམས་ལགས་ཀྱི་བཙོན་འཇུག་གི་དུས་ཡུན་རྫོགས་ཏེ་གློད་གྲོལ་བཏང་ཡོད་པ་རེད། སྐལ་བཟང་ཚུལ་ཁྲིམས་སམ་སྨྱུག་མིང་ལ་རྒྱས་ཚང་སྟག་མིག་ཞུ་བ་ཁོང་གིས་སྔ་ཕྱི་རུ་བོད་དོན་དང་འབྲེལ་བ་ཡོད་པའི་དཔེ་དེབ་ཁག་ཅིག་བརྩམས་ཏེ་འགྲེམས་སྤེལ་བྱས་ཀྱང་། བོད་མི་མང་ཚོགས་ཀྱི་ཁྲོད་དུ་ཡི་གེ་མི་ཤེས་པའི་གྲངས་འབོར་མང་པོ་ཡོད་པ་ལ་བརྟེན་ནས། ཕྱི་ལོ་2009ལོར་བོད་ལ་རང་དབང་མེད་པའི་སྐོར་གྱི་སྙན་ཞུ་ཞེས་པ་གི་འོད་སྡེར་ཞིག་བཟོས་ཏེ་མང་ཚོགས་ཀྱི་ཁྲོད་འགྲེམས་སྤེལ་བྱས་པ་རེད། འོད་སྡེར་དེའི་ནང་དུ་བོད་ཀྱི་བཙན་པོའི་བྱུང་རབས་དང་། དེ་བཞིན་1951ལོའི་རྒྱ་ནག་གིས་བཙན་འགེལ་བྱས་པའི་ཆིངས་ཡིག་དོན་ཚན་17། ཕྱི་ལོ་1959ལོར་བོད་ལ་དུས་འགྱུར་བྱུང་བའི་སྔ་ཕྱི། ཕྱི་ལོ་1979ལོའི་བར་གྱི་བཙན་བྱོལ་བོད་གཞུང་གི་ལངས་ཕྱོགས་དང་ཡར་རྒྱས་ཅི་འདྲ་ཕྱིན་ཡོད་མེད་བཅས་བརྙན་པར་གྱི་ལམ་ནས་ཞིབ་ཕྲའི་གསལ་བཤད་བྱས་ཏེ། འོད་སྡེར་2500ཙམ་ཁམས་དང་ཨ་མདོའི་ཕྱོགས་ཀྱི་རོང་འབྲོག་མང་ཚོགས་ཁྲོད་དུ་འགྲེམས་སྤེལ་བྱས་ཡོད་པ་རེད། སྐབས་དེར་ས་གནས་ཉེན་རྟོག་པས་རྒྱས་ཚང་སྟག་མིག་ལགས་ཀྱིས་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བའི་བྱ་སྤྱོད་བརྩམས་བཞིན་པ་ཞེས་འཛིན་བཟུང་བྱ་རྒྱུ་གི་བརྡ་ཁྱབ་སྤེལ་བས། ལོ་ངོ་གཅིག་ལྷག་ལ་གབ་གཡོལ་དང་བྲོས་བྱོལ་གྱི་འཚོ་བ་རོལ་འདུག། ཕྱི་ལོ་2010ཐམ་པ་ལོའི་སྤྱི་ཟླ་12པའི་ཚེས་13གི་ཉིན་རྒྱས་ཚང་སྟག་མིག་ལགས་འཛིན་བཟུང་གིས་ལོ་ངོ་གཅིག་ལྷག་ལ་ཀན་ལྷོ་གཙོས་གྲོང་ཁྱེར་གྱི་བཙོན་ཁང་ཞིག་ཏུ་ནང་མི་སྤུན་ཟླ་སུ་ལ་ཡང་ཐུག་འཕྲད་བྱེད་དུ་མ་བཅུག་པ་དང་ཁྲིམས་ཐག་ཀྱང་མ་བཅད་པར་བཀག་ཉར་བྱས་འདུག། དེའི་རྗེས་2011ལོའི་སྤྱི་ཟླ་12པ་གི་ཚེས་30གི་ཉིན། ཀན་ལྷོ་གཙོས་གྲོང་ཁྱེར་གྱི་ཉེན་རྟོག་པས་ཁོང་གི་ཕ་རྒན་ལ་ལོ་ངོ་4འི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་བརྡ་ལན་སྤྲད་ཡོད་པ་རེད། མང་ང་ཟིག་འགྱོ་གོ་ནོ། མི་ནག་གི་བཙོན་ན་མང་ང་ཟིག་ལུས་གོ་ནོ། འདི་ཚོ་འདང་རྒྱབ་ནི་ཡོད་ན་ང་ཟླ་ཕག་ཟླ་ལ་དུ་མོ་ཙི་གེ་ཙི་གེ་ཟེར། རྒྱས་ཚང་སྟག་མིག་གམ་སྐལ་བཟང་ཚུལ་ཁྲིམས་ལགས་ནི་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་ལྷ་སྡེའམ་ད་ལྟ་རྒྱ་ནག་གི་བསང་ཆུ་རྫོང་ཞེས་པའི་ཁོངས་སུ་ཆ་བགོས་བྱས་ཡོད་པའི་རྒྱས་ཚང་མང་དབང་ལུང་སྡེ་བ་གི་མི་ཡིན་པ་དང་། ཁོང་གི་ཨ་ཕའི་མིང་ལ་བསམ་འཕེལ་དང་ཨ་མའི་མིང་ལ་སྐྱིད་རེ་ཞེས་འབོད་བཞིན་པ་རེད། ད་ལྟ་ཁོང་ལོ་ན་34ཙམ་ཡིན་པ་དང་། ཐོག་མར་རྒྱས་ཚང་དགའ་ལྡན་ཆོས་འཁོར་གླིང་གི་ཆོས་སྒོར་ཞུགས་པ་དང་། དེའི་རྗེས་བླ་བྲང་བཀྲ་ཤིས་འཁྱིལ་དགོན་སྡེ་ཆེན་མོ་གི་ནང་བསྟན་སློབ་གླིང་ལ་ཞུགས་ཏེ། ཕྱི་ལོ་2009གི་ལོ་ལ་སློབ་མཐར་ཕྱིན་ཡོད་འདུག། དེ་བཞིན་ཁོང་གིས་སྔ་ཕྱི་རུ་བོད་ཀྱི་སྤྱི་ཚོགས་ཀྱི་ཁྲོད་དུ་སྙན་ངག་དང་འབོལ་རྩོམ་ལ་སོགས་པ། མི་ཡུལ་དུ་ཕུལ་བའི་སེམས་པ་ལ་སོགས་རྩོམ་འབྲི་བྱས་ཏེ་འགྲེམས་སྤེལ་བྱས་པ་ལ་བརྟེན་ནས། རྒྱ་ནག་གཞུང་གིས་ཁོང་སྔ་ཕྱི་རུ་ཐེངས་མང་པོ་ལ་འཛིན་བཟུང་བཀག་ཉར་ཐེངས་མང་པོ་བྱས་མྱོང་ཡོད་འདུག། ད་ལྟའི་ཆར་ཁོང་གི་གཟུགས་གཞིའི་གནས་སྟངས་སོགས་ཁ་གསལ་གྱི་ཤེས་རྟོགས་བྱུང་མེད་ཀྱང་། ཉེ་བའི་ཆར་གློད་གྲོལ་ཐོབ་སྟེ་རང་ཡུལ་དུ་འབྱོར་ཡོད་པ་འབྲེལ་ཡོད་མི་སྣ་གིས་ངོ་སྤྲོད་གནང་གི་འདུག། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ཞུ་རྒྱུར། ཉེ་ཆར་ཁམས་ཏྲེ་ཧོར་དཀར་མཛེས་རྫོང་གི་ཁྲོམ་གཞུང་གི་ཐོག་ལ་བོད་མི་གཅིག་གིས་བོད་མིའི་རང་དབང་གི་འབོད་ཚིག་འཁོད་པའི་འཕྲེད་དར་ཞིག་འཕྱར་བཞིན་དུ་ངོ་རྒོལ་སྐད་འབོད་བྱས་པའི་རྐྱེན་གྱིས་བདེ་འཇགས་ཉེན་རྟོག་པས་ཁོང་བཙན་ཁྲིད་བྱས་པའི་གནས་ཚུལ་ཐོན་འདུག། རྒྱ་གར་ལྷོ་ཕྱོགས་སུ་སློབ་གཉེར་བྱེད་བཞིན་པ་དང་། ད་ག་ནང་བཞིན་ཕ་ཡུལ་ཏྲེ་ཧོར་ནས་ཡིན་པའི་དགེ་འདུན་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན་ལྟར་བྱས་པ་ཡིན་ན། ཉེ་ཆར་ཕྱི་ཟླ་10པའི་ཚེས་4ཉིན་མོ་ཁམས་ཏྲེ་ཧོར་གྱི་བོད་མི་པ་སངས་དབང་ཕྱུག་ཞུ་བ་ཡིས་དཀར་མཛེས་རྫོང་གི་ཁྲོམ་གཞུང་གི་ནང་ལ་བོད་ལ་རང་དབང་དགོས། ཆོས་ལུགས་ཀྱི་རང་མོས་དགོས། རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་ཞུ་དགོས་སོགས་ཀྱི་འབོད་ཚིག་བྲིས་པའི་རས་དར་ཞིག་འཕྱར་བཞིན། སྐར་མ་10ཙམ་གྱི་རིང་ལ་སྐད་འབོད་བྱས་པའི་རྗེས་སུ་རྒྱ་མིའི་བདེ་འཇགས་ཉེན་རྟོག་པས་ཁོང་བཙན་ཁྲིད་བྱས་ཡོད་འདུག། འོན་ཀྱང་དེའི་རྗེས་སུ་པ་སངས་དབང་ཕྱུག་ལགས་ས་གནས་གང་དུ་བཀག་ཉར་བྱས་ཡོད་དང་ཁོང་གི་གནས་སྟངས་ཇི་ཡིན་ཤེས་ཐབས་དཀའ་བར་གྱུར་ཏེ། ནང་མི་རྣམས་ད་ལྟ་བློ་འཚབ་ཆེན་པོ་བྱེད་བཞིན་པ་རེད། གནས་ཚུལ་མཁོ་སྤྲོད་པས་བརྗོད་དོན་ལྟར་བྱས་པ་ཡིན་ན། པ་སངས་དབང་ཕྱུག་ལགས་དཀར་མཛེས་ས་ཁུལ་གྱི་ ཚོང་པ་ཆེ་གྲས་ཤིག་ཡིན་པ་དང་། རྒྱུན་དུ་ནས་མི་མང་ཉམ་ཐག་ཚོ་ལ་རོགས་རམ་དང་བོད་མིའི་རང་དབང་རྩ་དོན་གྱི་ཆེད་དུ་འགན་འཁུར་ཆེན་པོ་བཞེས་མཁན་ཞིག་ཀྱང་ཡིན་པ་རེད། 1959་ལོ་ལ་རྒྱ་ནག་གིས་བོད་ཀྱི་ནང་ལ་བཙན་འཛུལ་གྱི་དུས་འགྱུར་ཆེན་པོ་དེ་བྱུང་བའི་རྗེས་སུ། བོད་མིའི་རང་དབང་འཐབ་རྩོད་ཀྱི་ནུས་ཤུགས་གོང་བུ་གཅིག་སྒྲིལ་དང་རྒྱུན་འཁྱོངས་ཡོང་རྒྱུར། བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་45་འཁོར་བའི་སྐབས་འདིར། བཞུགས་སྒར་རྡ་རམ་ས་ལར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་པའི་ས་གནས་ཁག་ཏུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། དེ་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་45་འཁོར་བའི་དུས་དྲན་གྱི་ཉིན་མོར། བཞུགས་སྒར་རྡ་རམ་ས་ལར་ཆ་མཚོན་ན། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱང་རྒྱུག་ཅིག་གོ་སྒྲིག་གནང་བཞིན་པ་རེད། རྒྱང་རྒྱུག་འདིའི་ནང་ལོགས་ལ་ཕྱི་ནང་གི་མི་150་མཉམ་ཞུགས་གནང་བཞིན་འདུག། དེ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཡན་ལག་ཚང་མར། དེ་རིང་གི་ཉིན་མོ་འདི་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འཐབ་རྩོད་གནང་མཁན་གྱི་དཔའ་བོ་དཔའ་མོ་རྣམས། ད་ག་ནང་བཞིན་དབུས་རྒྱུན་ཟུར་པ་རྣམས་ཀྱི་མཛད་རྗེས་ལ་རྗེས་དྲན་ཞུ་རྒྱུ་ཙམ་མ་ཟད། བོད་མི་རིགས་ཀྱི་འཐབ་རྩོད་འདི་ད་ལྟའི་དུས་སུ་སྔར་ལྷག་ནུས་པ་བཏོན་ཐུབ་པའི་འབད་བརྩོན་བྱ་རྒྱུའི་དུས་སྐབས་ཤིག་ཀྱང་ཡིན་སྟབས། དེ་རིང་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་གསུང་འཕྲིན་ནང་ལ་ཡིན་ནའི་བོད་མི་གཞོན་སྐྱེས་ཚོར་དམིགས་བསལ་འབོད་སྐུལ་ཞིག་གནང་སོང་། རྒྱལ་སྤྱིའི་ས་ཕྱོགས་གང་སར་གནས་པའི་བོད་རིགས་གཞོན་སྐྱེས་རྣམས་ལ་ནན་བརྗོད་བྱ་རྒྱུར། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ནི། བོད་རིགས་ན་གཞོན་ཡོངས་ཀྱིས་བོད་སྤྱི་པའི་བདེན་དོན་འཐབ་རྩོད་ཆེད་ནུས་པ་གཅིག་ཏུ་སྤུངས་སའི་སྡིངས་ཆ་ཞིག་ཏུ། ཕྱི་ལོ་1970་ལོར་སྐབས་དེ་ཡི་གཞོན་སྐྱེས་ཤེས་ལྡན་པ་ཚོས་དགོས་དམིགས་གལ་ཆེར་གཟིགས་ནས་གསར་འཛུགས་གནང་བ་ལྟར། ད་ལྟའི་བོད་རིགས་གཞོན་སྐྱེས་ཡོངས་ནས་བོད་བསྟན་སྲིད་ལ་སྨན་པའི་བོད་དོན་ལས་འགུལ་ཁག་གི་ནང་། ངེས་པར་དུ་འགན་འཁུར་མཉམ་ཞུགས་དང་སྣེ་ཁྲིད་ཀྱིས་བོད་དོན་ལས་འགུལ་འདི་བཞིན་རྒྱལ་སྤྱིའི་ནང་སྔར་ལས་ལྷག་པའི་སྒོ་ནས་ཚད་གཞི་ཇེ་མཐོར་གཏོང་དགོས་པའི་འབོད་སྐུལ་ཤུགས་དྲག་ཞུ་རྒྱུ་ཡིན། རྡ་ས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་བོད་མི་གཞོན་སྐྱེས་ཕན་ཚུན་མཐུན་སྒྲིལ་དང་། འཕྲོད་བསྟེན། ད་ག་ནང་བཞིན་འཐབ་རྩོད་ཁྲོད་ནུས་པ་མཉམ་སྤུངས་ཡོང་ཡས་ཀྱི་ཆེད་དུ་རྒྱང་རྒྱུག་གོ་སྒྲིག་གནང་བ་འདིའི་ནང་མཉམ་ཞུགས་གནང་མཁན་ཚོར་ལས་འགུལ་འདིའི་ནང་མཉམ་ཞུགས་གནང་དགོས་དོན་བཀའ་འདྲི་ཞུ་སྐབས། ད་ང་རེ་དེ་རིང་འདི་ལ་ནི་མཉམ་ཞུགས་བྱེད་དགོས་པའི་རྒྱུ་མཚན་ག་རེ་ཞིག་ན་ནི། ད་ང་ཚོ་ཚང་མ་ནི་བོད་པ་ཞིག་ར། ནི་བོད་པ་ཡིན་དུས་ལ་ནི་བོད་པ་ནང་ལ་ད་ཚོགས་པ་མང་པོ་ཡོད་ར། ཚོགས་པ་དེ་ཚོ་ལ་ནི་ང་རང་གི་ནི་ཐོག་མ་གཙོ་བོ་དེ་ནི་རྒྱབ་སྐྱོར་སྤྲད་དགོས་དེ་ཟེར་དེ་དཔེ་གལ་ཆེན་པོ་མཐོང་ཡོད་ར། ང་ཚོས་ད་ལྟ་ཨང་ཀི་དང་པོ་ལེན་ན་སེམས་པ་དང་ཧ་ཅང་དགའ་སྟེ་ཡིན་ན། ད་དུང་མང་བོད་མི་མང་འཛུལ་ཞུགས་བྱེད་དགོས་རེད་བསམ་གྱི་འདུག། དེ་རིང་གི་མཛད་སྒོ་དེར་རྒྱ་གར་བོད་དོན་རྒྱབ་སྐྱོར་བ་ཨ་ཇེ་སིང་མང་གོ་ཊི་ཡ་ལགས་དང་བཞུགས་སྒར་དུ་གནས་བཞུགས་གནང་བཞིན་ཡོད་པའི་དབུས་རྒྱུན་ཟུར་པ་རྣམས། དེ་བཞིན་བཞུགས་སྒར་ཉེ་འཁྲིས་སློབ་གྲྭ་ཁག་གི་སློབ་ཕྲུག་དང་མི་མང་བཅས་བོད་མི་བརྒྱ་ཕྲག་བརྒལ་བས་མཉམ་ཞུགས་གནང་སོང་། གཞི་རྩའི་1970་ཐམ་པའི་ལོ་ལ་གསར་འཛུགས་གནང་བའི་བོད་ཀྱི་གཞོན་ནུ་ལྷན་ཚོགས་ནི་བོད་རང་བཙན་འཐབ་རྩོད་དང་སྤྱི་ཚོགས་ཞབས་ཞུའི་ཐོག་ལ་ཡ་བཙན་བྱོལ་ནང་ལོགས་ལ་ལས་འགུལ་སྣ་མང་སྤེལ་མཁན་གྱི་ཚོགས་པ་ཆེ་ཤོས་དེ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ང་བསྟན་འཛིན་བཟང་མོ་ཡིན། ཉེ་ཆར་གཟའ་འཁོར་སྔོན་མའི་རེས་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་TCVའམ་བོད་ཕྲུག་ཁྱིམ་སྡེའི་སློབ་མ་ཡོངས་ཀྱིས། སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་ཀྱིས་མི་ལོ་50་ལྷག་ཙམ་གྱི་རིང་ལ་བོད་ཕྲུག་ན་གཞོན་ཚོ་ལ་ཤེས་ཡོན་སློབ་གསོ་དང་བྱམས་བརྩེ་གཅེས་སྐྱོང་གནང་བར་བཀའ་དྲིན་རྗེས་དྲན་ཞུ་རྒྱུའི་ཆེད་དུ་རྣམ་དཔྱོད་ལྡན་པའི་བུད་མེད་ཞེས་པའི་གཟེངས་རྟགས་ཤིག་ཕུལ་ཏེ་ཐུགས་རྗེ་ཆེ་ཞུས་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གཟིགས་རོགས་གནང་། བདུན་ཕྲག་སྔོན་མའི་གཟའ་སྤེན་པའི་དགོང་མོར་གྲོང་ཁྱེར་ནིའུ་ཡོག་གི་བོད་པའི་འདུ་འཛོམས་ཆེ་ཁག་ཚོགས་ཡུལ་Armenian Churchགྱི་ཚོགས་ཁང་དུ་ཨ་རིར་ཡོད་པའི་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་རྣམས་ཀྱིས་གོང་ས་མཆོག་གི་གཅུང་མོ་དང་བོད་ཁྱིམ་གྱི་དབུ་འཛིན་ཟུར་པ་རྗེ་བཙུན་པད་མ་མཆོག་ལ་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། བོད་ཁྱིམ་གྱི་སློབ་ཟུར་ཚོས་རྗེ་བཙུན་པད་མ་མཆོག་ལ་ཨ་མ་ལགས་ཞེས་ཞུ་གི་ཡོད་པ་དང་། འདུ་འཛོམས་དེའི་ཐོག་ལ་སློབ་ཟུར་སྤེན་པ་ཚེ་རིང་ལགས་ཀྱིས་ཨ་མ་རྗེ་བཙུན་པད་མ་ཞེས་པའི་དར་ཁྱབ་ཆེ་བའི་གཞས་དེ་ཕུལ་བ་རེད། ནིའུ་ཡོག་ཏུ་ཨ་རིའི་མངའ་སྡེ་ཁག་མང་པོ་ནས་འཛོམས་པའི་མི་སྟོང་ཕྲག་ཙམ་འདུས་པའི་མཛད་སྒོར། བོད་ཕྲུག་ཁྱིམ་སྡེའི་སློབ་ཟུར་ཚོགས་པས་རྗེ་བཙུན་པད་མ་མཆོག་ལ་རྣམ་དཔྱོད་ཅན་གྱི་བུད་མེད་ཞེས་པའི་གཟེངས་རྟགས་དེ་ཕུལ་བ་རེད། གཟེངས་རྟགས་དེ་བཞེས་པའི་རྗེས་སུ་རྗེ་བཙུན་པད་མ་མཆོག་གིས་བོད་ཕྲུག་ཁྱིམ་སྡེའི་ལས་བྱེད་ཡོངས་དང་དམིགས་བསལ་ཨ་མ་ལགས་ཚོས་དཀའ་ལས་བསྐྱོན་གནང་བའི་སྐོར་ལ་གསུངས་ཡོད། ང་ཚོ་བོད་ཕྲུག་ཁྱིམ་སྡེའི་ལས་ཀ་དེ་ངས་གཅིག་པོ་འཇོན་པ་ཅིག་མ་རེད། བོད་ཕྲུག་ཁྱིམ་སྡེའི་ཕྱག་ལས་དེའི་ནང་ལ་ཡ་ད་རྦད་དེ་ང་ཚོའི་རེད་པ་ལས་བྱེད་པ་རྙིང་པ་མང་པོ་ཅིག་ཡོད་རེད། ཨ་ནི་ཅིག་ལས་བྱེད་ད་དེང་སང་ད་དུང་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་རེད་པ་རྒྱལ་བ་རིན་པོ་ཆེ་གིས་བོད་ཕྲུག་ཁྱིམ་སྡེ་སྤུ་གུ་དེ་ཚོ་བདག་པོ་བསྐྱོན་བྱས་ནས། ངས་དང་པོ་དབུ་བཙུགས་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གིས་ག་རེ་ཟེར་རེད། ད་ལས་ཀ་འདི་གལ་ཆེན་པོ་ཡིན་པ་དང་འདི་བཏོན་གནང་མེད་ན་ད་ཚོད་ཁག་པོ་རེད་པ། བོད་པའི་སྤྱི་ཚོགས། གོ་སྐབས་འདི་དང་བསྟུན་རྗེ་བཙུན་པད་མ་མཆོག་གིས་བོད་པའི་སྤྱི་ཚོགས་ཀྱི་མཐུན་རྐྱེན་བཟང་དུ་ཕྱིན་པ་དང་དུས་མཚུངས་གོང་ས་མཆོག་གི་བཀའ་དྲིན་དྲན་རྒྱུ་གལ་ཆེ་བའི་སྐོར་ལ་ནན་བཤད་གནང་ཡོད་པ་རེད། བོད་པའི་སྤྱི་ཚོགས་ནང་གཅིག་གཟིགས་པ་ཡིན་ན་ལས་ཀ་ག་རེ་ཡིན་ནའི་སྐུ་མདུན་ནས་རེད་པ་དབུ་བཙུགས་གནང་ཡོད་རེད། བྱས་ཙང་འཛོམས་འཛོམས་ལ་ཡང་རེད་པ། དུས་ཚོད་ཟེར་ནས་དེ་རྒྱུན་རིང་པོ་ཅིག་འགྲོ་དུས་སྒང་མི་ཁ་ཤས་ཀྱིས་དེ་བརྗེད་འགྲོ་གི་འདུག་ཨ། བྱས་ཙང་ང་ཚོའི་སོ་འདི་སྡིངས་ཆའི་སྒང་སླེབས་བྱས་སྐད་ཆ་བཤད་དགོས་དུས་སྒང་དེ་ག་དུས་ནས་དྲན་གསོ་བཏང་དགོས་ཀྱི་བསམ་པས། ག་རེ་ཟེར་ན་ཕྱོགས་གཅིག་ལ་ཡ་རེད་པ། ཕྱོགས་གཅིག་ལ་ང་ཚོས་རྒྱལ་བ་རིན་པོ་ཆེའི་སྐུ་པར་ག་ས་ག་ལ་བཀལ་བས་དེ་རེད་པ། ཡིན་ནའི་ཡང་འཛོམས་འཛོམས་ལ་ཡ་ང་ཚོས་ག་ག་ཚོད་ཅིག་བཀའ་དྲིན་བསམ་དགོས་ཀྱི་ཡོད་མེད་དེ་དྲན་གྱི་མི་འདུག་བསམ་པས་རེད་པ། བྱས་ཙང་དེ་དངོས་གནས་དེ་ག་དུས་ནས་དེ་ག་རེ་ཟེར་རེད། ཕྱོགས་གཅིག་ལ་ད་ཡག་པོ་མི་འདུག་དེ་དྲན་གསོ་བཏང་ཡག་ཡིན་ནའི། དེ་དྲན་གསོ་བཏང་དགོས་ཡག་དུས་ཚོད་དེ་སླེབས་ཤག་བསམ་པས། ག་རེ་ཟེར་ན་ང་ཚོའི་སྤྱི་ཚོགས་ནང་ལ་ཡ་རེད་པ། ཁྲ་ཆིལ་པི་ཆིལ་རབ་ཅིག་རྦད་དེ་ཨ་ནི་ཐོན་སྐྱེད་ཡག་པོ་ཆགས། གང་ག་ལོག་ཡག་པོ་ཆགས་དུས་སྒང་ཨ་ནི་བརྗེད་འགྲོ་གི་འདུག་ཨ། སྔན་མ་ག་འདྲས་ཡོང་བ། སྔན་མ་མི་རྒན་པ་དེ་གྱད་སྐུ་ལས་ག་ཚད་བསྐྱོན་ཡོད་པ། སྐུ་མདུན་ནས་སྐུ་ལས་ག་ཚད་བསྐྱོན་ཡོད་པ། ང་ཚོ་དེ་རིང་ཁ་སང་སླེབས་ས་དེ་སུའི་བཀའ་དྲིན་ཡིན་པ། སུའི་སྐུ་ལས་བསྐྱོན་པ་རེད་པ། དེ་ང་ཚོ་ག་དུས་ནས་དྲན་དགོས་རེད་བསམ་གི། ག་རེ་ཟེར་ན་དེ་མ་དྲན་པ་ཡིན་ན་ང་ཚོ་གཅིག་ཚང་གི་ཡོད་མ་རེད། བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་མི་ལོ་42ཀྱི་རིང་ལ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་དབུ་འཛིན་གྱི་འགན་འཁུར་བཞེས་ཏེ། བོད་པའི་ཕྲུ་གུའི་ཤེས་ཡོན་སློབ་གསོར་ལེགས་སྐྱེས་ཆེན་པོ་ཕུལ་ཡོད་པ་རེད། རྣམ་དཔྱོད་ཅན་གྱི་བུད་མེད་ཞེས་པའི་གཟེངས་རྟགས་དེ་ཕུལ་བའི་སྐབས་སུ། ཨ་རིར་ཡོད་པའིSOSཁྱིམ་ཚང་གི་སྤྱི་ཁྱབ་ལས་ཐོག་འགན་འཛིན་དང་། ཨེ་ལན་ཧྥི་ཤར་ཚོང་ལས་ཁང་གི་སྐུ་ཚབ་སོགས་བོད་པར་རྒྱབ་སྐྱོར་གནང་མཁན་གང་འཚམ་ཕེབས་འདུག། འདུ་འཛོམས་སུ་གཞས་བཏང་མཁན་མང་པོ་བྱུང་སོང་བས། སྒྱུ་རྩལ་པ་ཕལ་ཆེ་བ་བོད་ཁྱིམ་གྱི་སློབ་ཟུར་ཡིན་པ་དང་། མཛད་སྒོ་འདི་ནི་ནིའུ་ཡོག་ནིའུ་ཇར་སིའི་བོད་ཁྱིམ་སློབ་ཟུར་ཚོགས་པས་གོ་སྒྲིག་བྱས་པ་ཞིག་ཡིན་འདུག། ག་རོ་མེད། ངས་ཇོག་ཁ་ཤས་TCVགནང་རོགས། ཡང་TCVམེད་སྐྱོ་ཡིན་ན་ཡང་ཇོག་འགྲུབ་མ་རོགས། དེ་བཞིན་ཡང་ཁོ་ཚོ། ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་བའི་མི་མང་གིས་དམངས་གཙོའི་རང་དབང་ཐོབ་ཐང་གི་དོན་དུ་ལས་འགུལ་དེ་སྤེལ་ཏེ་ད་ཆ་གཟའ་འཁོར་གཉིས་ལྷག་ཙམ་སོང་བའི་སྐབས་འདིར། ཧོང་ཀོང་གཞུང་གིས་རྩ་ཁྲིམས་དང་གཞི་རྩའི་ཐོབ་ཐང་སོགས་མི་མང་ངོ་རྒོལ་བ་ཚོའི་དགོས་འདུན་ཁག་གི་ཐོག་ལ་གྲོས་མོལ་བྱེད་རྒྱུར་མོས་མཐུན་བྱས་ཡོད་པ་རེད། འོན་ཀྱང་ཧོང་ཀོང་གི་མི་དམངས་དམངས་གཙོ་ཚོགས་པའི་དབུ་བརྙེས་མཁན་སྐུ་ཞབས་མཱ་ཊིན་ལི་ཡིས། ཧོང་ཀོང་གཞུང་གིས་རྒྱ་ནག་པེ་ཅིན་སྲིད་གཞུང་གི་གནོན་ཤུགས་འོག་ལ་ཁྲིམས་ལུགས་དང་ཕྱོགས་འགལ་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། 不过当时 ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་དམངས་གཙོ་དོན་གཉེར་བ་སློབ་ཕྲུག་མཐུན་ཚོགས་དང་ཧོང་ཀོང་གི་གཞུང་གི་དབར་ལ་རིང་མིན་གཟའ་འཁོར་རྗེས་མའི་ནང་ལ་སྲིད་དོན་གྱི་བསྒྱུར་བཅོས་དགོས་འདུན་ཁག་གི་ཐོག་ལ་གཞུང་འབྲེལ་གྱི་གྲོས་མོལ་བྱེད་རྒྱུར་མོས་མཐུན་བྱུང་ཡོད་པ་རེད། ཧོང་ཀོང་གི་རྩ་ཁྲིམས་ལས་དོན་དྲུང་ཆེ་གཞོན་པ་སྐུ་ཞབས་ལའུ་ཀོང་ཝ་ཡིས། རིང་མིན་ཕྱི་ཚེས་10་རེས་གཟའ་པ་སངས་ཀྱི་ཉིན་མོ་གྲོས་མོལ་འགོ་འཛུགས་བྱ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། And we have proposed two items of the meeting. ང་ཚོས་རྩ་ཁྲིམས་དོན་ཚན་དང་ཁྲིམས་ལུགས་ཀྱི་ཆ་རྐྱེན་བཅས་དོན་ཚན་གཉིས་ཀྱི་ཐོག་ལ་གྲོས་གཞི་བཏོན་ཡོད། ཧོང་ཀོང་གི་ནང་ལ་ཉེ་ཆར་གཟའ་འཁོར་གཉིས་ཙམ་གྱི་རིང་ལ་མི་མང་སྟོང་ཕྲག་མང་པོས་2017ལོའི་འོས་བསྡུའི་སྐབས་སུ་མི་མང་ལ་ཡོངས་ཁྱབ་འོས་བསྡུའི་ཐོབ་ཐང་ཆ་ཚང་འཁོད་པའི་དགོས་འདུན་གྱི་ཐོག་ནས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེ་བ་ཞིག་བྱེད་པའི་སྐབས་དེར། བདེ་འཇགས་ཉེན་རྟོག་པས་ངོ་རྒོལ་བ་མི་ཚོགས་ཁ་ཐོར་གཏོང་རྒྱུར་མིག་ཆུ་རྫས་རླངས་གཏོར་བ་དང་དྲག་ཤུགས་བེད་སྤྱོད་བྱས་པའི་རྐྱེན་གྱིས་ཟིང་འཁྲུག་ཚབས་ཆེ་བྱུང་ཡོད་ཀྱང་། རེས་གཟའ་ཟླ་བའི་ཉིན་མོ་གཞུང་གི་ལས་ཁུངས་ཁག་དང་སློབ་གྲྭ་ཁག་བསྐྱར་དུ་སྒོ་ཕྱེ་བ་དང་། གྲོང་ཁྱེར་གྱི་ཁྲོམ་གཞུང་ཁག་གི་ཐོག་ལ་ངོ་རྒོལ་བ་མི་མང་གི་གྲངས་འབོར་ཡང་རིམ་པས་ཇེ་ཉུང་དུ་ཕྱིན་པའི་རྣམ་པ་ཞིག་ཐོན་ཡོད་པ་རེད། འོན་ཀྱང་ཧོང་ཀོང་གི་སློབ་ཕྲུག་མཐུན་ཚོགས་ཀྱི་འགོ་ཁྲིད་སྐུ་ཞབས་ལེ་སི་ཊར་ཤུམ་གྱིས། སློབ་ཕྲུག་གི་དམངས་གཙོའི་ལས་འགུལ་དེ་ད་ལྟ་ཡང་ནུས་ཤུགས་སྲ་བརྟན་དུ་གནས་མུས་ཡིན་ཅེས་གསུངས་ཡོད་པ་རེད། I believe that this has ང་ཚོས་གྲོས་སྒྲིག་བྱེད་རྒྱུའི་ནུས་ཤུགས་མ་ཉམས་པར་གནས་མུས་རེད། གང་ལ་ཟེར་ན་ཧོང་ཀོང་མི་མང་གིས་བསྐྱར་དུ་ཕྱིར་ཐོན་ཏེ་ཚོང་ལས་བསྟི་གནས་བཙན་བཟུང་བྱེད་རྒྱུའི་ལས་འགུལ་འདིའི་ནང་ལ་མཉམ་ཞུགས་བྱེད་ཀྱི་རེད། ཧོང་ཀོང་གི་དམངས་གཙོ་ཚོགས་པ་དབུ་བརྙེས་མཁན་སྐུ་ཞབས་མཱ་ཏིན་ལི་ཡིས། རྒྱ་ནག་པེ་ཅིན་སྲིད་གཞུང་གིས་ཧོང་ཀོང་མི་མང་གིས་རང་གི་འགོ་ཁྲིད་ཐད་ཀར་འོས་འདེམས་བྱེད་རྒྱུར་ཐོབ་ཐང་འགོག་ཐབས་བྱེད་བཞིན་པ་འདི་ནི་ཧོང་ཀོང་གི་གཞི་རྩའི་ཁྲིམས་ལུགས་དང་ཕྱོགས་འགལ་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས་རྒྱ་ནག་པེ་ཅིན་སྲིད་གཞུང་གིས་ཁ་གཏད་འཐབ་རྩོད་ཅན་གྱི་འགོ་ཁྲིད་འོས་འདེམས་བྱེད་སྲིད་པའི་འཇིགས་སྣང་དང་། དེ་བཞིན་རྒྱ་ནག་སྐམ་སའི་མི་མང་ཚོས་ཀྱང་རང་གི་འགོ་ཁྲིད་འོས་འདེམས་བྱེད་རྒྱུའི་ཐོབ་ཐང་རྩོད་གླེང་བྱེད་སྲིད་པའི་བློ་དོགས་ཀྱི་རྐྱེན་གྱིས་ཧོང་ཀོང་མི་མང་གི་དགོས་འདུན་ཁག་ལ་རྒྱ་ནག་གཞུང་གིས་ངོས་འཛིན་བྱེད་རྒྱུ་ཁག་པོ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་དུ་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གླེང་མོལ། དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་ལས་རིམ་ཁག་ཉིན་ལྟར་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།